ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་དོན་ཐེངས་དྲུག་པ་དེའི་ནང་ལ་ག་རེ་ཞུ་ཡ་ཡོད་ཞུ་ན། ཨ་ནི་དེང་སང་ཉེ་ཆར་རང་འཇར་པན་ནང་ལོགས་ལ་ཡང་འཇར་པན་གྱི་གཞུང་འཛིན་ཚོགས་པ་ADP་ཟེར་མཁན་ད་རང་དབང་དང་དམངས་གཙོ་ཚོགས་པའི་དེའི་སྤྱི་ཁྱབ་འགན་འཛིན་དེ་འོས་འདེམས་བྱེད་པའི་སྐབས་ལ་ཡ་ཨ་ནི་ས་ནི་ཏ་ཀའོ་ཆི་ཟེར་མཁན་བུད་མེད་ཅིག་ལ་ཡ་སྤྱི་ཁྱབ་འགན་འཛིན་གྱི་འོས་དེ་ཐོབ་ཤག་དེ་ཐོབ་པ་བརྒྱུད་བྱས་ཨ་ནི་གང་ཡིན་ཟེར་ན་གཞུང་འཛིན་ཚོགས་པའི་སྤྱི་ཁྱབ་འགན་འཛིན་དེ་ཨ་ནི་འོས་འདེམས་བྱུང་བ་ན། ཨ་ནི་འཇར་པན་གྱི་རང་བཞིན་གྱི་ད་ལྟ་སྲིད་བློན་གྱི་ཆགས་ཀྱི་ཡོད་རེད་ཟེར་བྱས་དེ་འདྲའི་གནས་ཚུལ་ཅིག་བརྒྱུད་བྱས་ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་རང་དབང་དང་དམངས་གཙོ་ལ་དགའ་བའི་རྒྱལ་ཁབ་མང་ཆེ་ད་གི་ད་དགའ་པོ་བྱེད་ཀྱི་ཡོད་ནའི་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་དེ་མ་ཐག་མ་དགའ་རྣམ་འགྱུར་བསྟན་བྱས་ཨ་ནི་རྒྱ་ནག་ད་ལྟ་རྒྱ་ནག་གི་ཉི་ཧོང་ནང་ཡོད་པའི་གཞུང་ཚབ་དེ་བཏང་བྱས་ཨ་ནི་འཇར་པན་གྱི་ད་ལྟ་དེའི་ཉིན་རང་དབང་དམངས་གཙོ་ཚོགས་པ་དང་འབྲེལ་བ་དམ་ཟབ་ཡོད་པའི་ཨ་ནི་མནའ་འབྲེལ་ཚོགས་པ་དེ་དང་ཀོ་མིན་ཊོ་པར་ཊི་ཟེར་མཁན་དེ་དང་ཨ་ནི་རྩ་བ་ད་ལྟ་འཐེན་བྱས་ཨ་ནི་མཇུག་མ་ད་རིང་མིན་ཨ་ནི་སྤྱི་ཟླ་10པའི་ཚེས་པ་21གི་ཨ་ནི་གཅིག་གི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་སྲིད་བློན་གྱི་འོས་འདེམས་བྱེད་པའི་སྐབས་ལ་ཡ་མོ་ལ་འོས་མ་ཐོབ་ཡག་དེ་འདྲས་ཀྱི་གཅིག་གསལ་བ་ད་ལྟ་བྱས་ཤག་ད་ཡིན་ནའི་དེའི་གསལ་བ་ད་ལྟ་བྱས་པ་དེ་ལམ་འགྲོ་གྱུར་མི་འདུག་གང་ཡིན་ཟེར་ན་ཨ་ནི་ས་ནི་ཏ་ཀའོ་ཆི་ཟེར་མཁན་དེ་འཇར་པན་གྱི་ད་སྤྱིར་བཏང་གི་ག་སུ་རེད་ད་སྤྱི་ཚོགས་ནང་ལོགས་ལ་ཧ་ལས་པའི་ཉམས་མྱོང་དང་སློབ་སྦྱོང་དང་ལྷག་པར་དུ་ཨ་ནི་གཞུང་འཛིན་ཚོགས་པ་དང་ད་ག་ནང་བཞིན་འདིའི་སྔོན་ལ་གྲོས་ཚོགས་འཐུས་མི་བྱས་ཨ་ནི་བློན་ཆེན་བྱས་འདི་འདྲའི་ཉམས་མྱོང་མང་པོ་ཡོད་པ་ཡིན་དུས་ཙམ་ནས་ཨ་ནི་ཁོ་རང་གིས་དེ་མ་ཐག་ལ་ཡ་ཨ་ནི་ཕྱོགས་འགལ་ཚོགས་པ་གཞན་དག་དང་ཨ་ནི་འབྲེལ་མོལ་བྱས་བྱས་མཐའ་མ་དེ་ལ་ཡ་ཨ་ནི་འཇར་པན་རེ་སི་ཊོ་རེ་ཤན་པར་ཊི་ཟེར་མཁན་ཅིག་དང་ཨ་ནི་འཇར་པན་ཌི་མོ་ཀེ་རེ་ཊིག་པར་ཊི་ཟེར་མཁན་འདི་འདྲས་ཅིག་ཚོགས་པ་གཉིས་དང་གྲོས་མོལ་བྱས་ནས་ཨ་ནི་ཁོང་ཚོ་དང་མཉམ་དུ་གཞུང་བཙུགས་དུས་ཡག་མནའ་འབྲེལ་གཞུང་བཙུགས་ཡག་དེ་འདྲས་གྲོས་འཆམ་བྱུང་བྱས་ད་ཧ་ལམ་ཁོ་རང་དང་གྲོས་ཚོགས་ནང་ལོགས་ལ་ཡ་སྲིད་བློན་གྱི་ད་འོས་དེ་ཐོབ་ཡག་ཡིན་ཤག་ཤག་རེད་ཤག་ད་དེ་འདྲས་ཅིག་སྤྱིར་བཏང་ཐག་ཆོད་པར་ཅིག་ངོས་འཛིན་བྱེད་ཀྱི་འདུག་དེའི་གནས་ཚུལ་དེ་ཅིག་ཞུ་ཡག་ཡོད། གཉིས་པ་དེ་ལ་གང་ཡིན་ཟེར་ན་ཁ་སང་ངས་དོན་ཐེངས་བཞི་པ་དེའི་ནང་ལོགས་ལ་ཡ་ད་ཨ་ནི་ལྟ་མཁན་མི་6000ལྷག་བྱུང་ཤག་ཨ་ནི་ཞེ་དྲག་རྒྱབ་སྐྱོར་གནང་ཤག་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་དེའི་རྗེས་མ་དོན་ཐེངས་བདུན་པ་དེའི་ནང་ལ་ཡ་ག་རེ་ཟེར་ན་ཨ་ནི་སྔོན་མ་ངས་ད་ལྟ་སྨི་ལི་རྫོང་ནང་ལ་ཡ་ཆུ་གློག་གི་གློག་ཁང་དེ་བརྒྱབ་བྱས་ཨ་ནི་སྨི་ལི་རྫོང་ད་ལྟ་ཀོང་པོ་ཉིང་ཁྲི་ནང་ལོགས་ལ་ཡ་ཨ་ནི་རྒྱ་གྲོང་ཆགས་ཀྱི་རེད་ཟེར་བྱས་དེ་འདྲས་ཅིག་ལབ་དུས་ཙམ་ནས་དེའི་གནས་ཚུལ་ད་ལྟ་ཨ་རི་ལ་ཡོད་པའི་ང་ཚོ་ངོ་ཤེས་མི་འདྲ་བརྒྱུད་བྱས་བོད་ནང་མི་འདིར་སྐད་བཤད་དུས་ཁོ་ཚོས་འདི་ལ་ཡང་དེ་ཧང་སང་སང་འདྲ་བྱེད་ཀྱི་མི་འདུག་འདི་ད་ག་སྐད་མ་རེད། ད་ལྟ་ལྷ་སའི་ནང་ལོགས་ལ་ཡ་ད་ཀོང་པོ་ཉིང་ཁྲི་རྒྱ་ཡུལ་དང་ཚེག་མར་ལྷ་ས་ཁོ་ར་བབ་དེ་ཁྱེད་ནི་རྒྱ་ཡུལ་ཆགས་ཚར་བ་རེད། ག་རེ་ཟེར་ན། ཨ་ནི་ལྷ་སའི་ནང་ད་ལྟ་སྟབས་ཡག་ག་ཅིག་ལ་ཡ་ཨ་ནི་ལྷ་སའི་གཙུག་ལག་ཁང་དང་རྩེ་ཕོ་བྲང་དང་གདན་ས་སེ་འབྲས་སྒང་གསུམ་ཡོད་པ་འདི་ག་ལ་ཡ་ཨ་ནི་བོད་པ་ཚོའི་གཅིག་གི་ཆོས་དད་ཆེན་པོ་སོང་ཙང་ལྷག་པར་དུ་གཙུག་ལག་ཁང་དང་སེ་ར་ག་ཚོད་རྩེ་ཕོ་བྲང་ལ་ཡ་ཞབས་སྐོར་འགྲོ་མཁན་བོད་པ་མང་པོ་ཡོད་དུས་ཙམ་ནས་ཧོབ་ཏུ་ལྟ་དུས་གཅིག་ལྷ་སའི་ནང་ལ་བོད་པ་མང་མདོག་ཁ་པོ་མཐོང་གི་ཡོད་རེད་ལ་དོན་དག་ངོ་མ། ལྷ་སའི་རྒྱབ་མདུན་གཡས་གཡོན་ད་གྲོང་གང་ག་ལོག་ད་རྒྱ་གྲོང་ཆགས་བྱས་བས་ད་རྒྱ་མིའི་གྲོང་ཁྱེར་རང་ཆགས་ཚར་རེད། འོ་དེ་འདྲས་ལབ་གི་འདུག་འདི་མ་ཚད་ད་ལྟ་ཁག་ཅིག་ག་ཟེར་ན་ལྷ་སའི་ནང་ད་མི་མང་པོ་ཅིག་གིས་ཨ་ནི་ཅིག་གིས་ད་ག་ས་བོད་སྐད་ཞེ་དྲག་མ་རྒྱབ་བྱས་སྤུ་གུ་ལས་བོད་རྒྱ་སྐད་རྐྱང་རྐྱང་རྒྱབ་བྱས་ད་ཇུ་མ་ཇུ་མ་རྒྱ་སྐད་རྒྱབ་ནས་ལས་ཀ་བྱེད་རེད་དེ་འདྲས་ལབ་བསྡད་ཀྱི་ཡོད་རེད་ཟེར་བྱས་ད་ག་འདྲ་ཧ་ལམ། ལྷ་སའི་ཉེ་འཁོར་གྱི་ད་གྲོང་གསེབ་ཁག་དང་ཐག་རིང་པོ་དང་ཞིང་འབྲོག་འདི་གའི་ལ་ཡ་ད་བོད་སྐད་ཡག་པོ་རྒྱབ་ཡོད་མ་གཏོགས་གྲོང་ཁྱེར་ནང་ལོགས་ལ་ཡ་མི་མང་ཆེ་གིས་ད་ཅིག་སོ་སོའི་ཁེ་ཕན་དེ་ཅིག་རྒྱ་སྐད་ནང་རྒྱབ་བསྡད་དུས་ད་རྒྱ་གྲོང་འགྱུར་ཚར་བ་རེད་ཟེར་བྱས་འོ་ཁོ་ཚོས་འདི་འདྲས་བཤད་ཀྱི་འདུག་འདིས་མ་ཚད་ད་ལྟ་ཨ་ནི་ཉིང་ཁྲི་འདི་བ་ལ་ཆ་བཞག་ནས་ད་བོད་རྒྱ་གྲོང་རང་ཆགས་ཚར་བ་རེད། སྔོན་མའི་ད་ལྟ་པ་ཡི་ཤིང་ཚུན་རྒྱལ་སྤྱིའི་གྲོང་རྡལ་ཟེར་འདྲ་བསྡད་ཡོད་མ་རེད། ད་ལྟ་བོད་ཉིང་ཁྲི་དེ་ནི་ཧ་ལས་པའི་རྒྱ་གྲོང་ཆེན་པོ་ཞེ་པོ་ཅིག་ཆགས། རྒྱ་མི་ཁོ་རང་ཚོ་ཧ་ལས་ཀྱི་ཡོད་རེད་ཟེར་དེ་འདྲས་ལབ་བསྡད་ཀྱི་འདུག་དེའི་བྱས་ཙང་དེ་འདྲས་ཀྱི་ཁྱེད་རང་ཚོ་བརྙན་ཐུང་ཅིག་སྒང་ལ་བསྐུར་ཡོང་བྱས་ཨ་ནི་དེའི་གཅིག་བལྟས་ད་ཧ་གོ་གི་རེད་ལབ་བྱས་ཙང་ངས་ཨ་ནི་ཉིང་ཁྲིའི་ཨ་ནི་སྐོར་ལ་ཡ་ད་རྒྱ་གྲོང་ཡོད་པའི་ཅིག་བརྙན་ཐུང་ཅིག་ཆུང་མ་བཟོས་བྱས་ཨ་ནི་འདི་བྱས་ཡིན། ཐུགས་རྗེ་གནང་། ཨ་ནི་གསན་གཟིགས་རྣམ་པར་བཀའ་དྲིན་ཆེ། སྤྱི་ལོ་2025འི་ཟླ་བ་10པའི་ཚེས་14ཉིན་ནས་འཇར་པན་གཞུང་འབྲེལ་བརྙན་འཕྲིན་ཁང་གནས་ཚུལ་སྤེལ་གསལ་ལྟར་ན། བདུན་ཕྲག་སྔོན་མར་སེ་ནི་ཏ་ཆི་ཉི་ཧོང་རང་དབང་དམངས་གཙོ་ཚོགས་པའི་རྒྱལ་ཁབ་འགོ་འཛིན་དུ་བདམས་ཐོན་བྱུང་བ་དང་། ཁོང་ཉི་ཧོང་གི་རྒྱལ་རབས་ཀྱི་ལོ་རྒྱུས་ནང་ལྕགས་ཐབ་པའི་མོ་ཆོག་མཁན་བུད་མེད་ཀྱི་སྲིད་བློན་དང་པོ་དེ་ཆགས་རྒྱུར་མི་ཕལ་ཆེ་བས་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྟབས་མི་ལེགས་པར་སྣང་བ་སྐྱིད་པའི་དུས་ཚོད་ཡག་པོ་དེ་དུས་ཡུན་ཐུང་ཐུང་ཞིག་ལས་མ་བྱུང་བར། འདས་པའི་རེས་གཟའ་པ་སངས་ཉིན་ལོ་ངོ་26ལྷག་ཙམ་རིང་། LDP ཞེས་པའི་རང་དབང་དམངས་གཙོ་ཚོགས་པ་དང་ཉི་ཧོང་ནང་ནང་པའི་རྒྱབ་སྐྱོར་ཡོད་པའི་ཁོ་མི་ཁྲུ་པར་ཊི་ཞེས་པའི་གློ་བུར་དུ་སེ་ནི་ཏ་ཀ་ཆི་ལའི་ལྷོ་ཀོ་རི་ཡ་དང་རྒྱ་ནག་གི་བདེ་འཇགས་དང་འབྲེལ་བའི་ལངས་ཕྱོགས་བརྟན་པོ་འཛིན་པར་སེམས་ཁྲལ་བྱེད་ཚུལ་གྱི་དོན་ཚན་གསུམ་བཏོན་ནས་ཁོང་གཉིས་ཀྱི་ལོ་མང་མནའ་འབྲེལ་གྱི་འབྲེལ་བ་དེ་ད་ནས་བཟུང་གནས་རྒྱུར་མུ་མཐུད་རྒྱབ་སྐྱོར་མེད་ཅེས་བཤད་དེ། ཚོགས་པ་གཉིས་ཀྱི་ལོ་མང་རིང་མནའ་མཐུན་གྱི་འབྲེལ་བ་དེ་ཡིན་ནས་འཐོར་བརླག་ཏུ་ཕྱིན་པ་དང་ཆབས་ཅིག་ཏ་ཀ་ཆི་ཡིས་རིང་མིན་སྲིད་བློན་ཆགས་སའི་ལམ་བུར་དགོས་ངེས་ཀྱི་འོས་གྲངས་མ་ལོན་པའི་དཀའ་ངལ་འཕྲད་པ་རེད། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཁོ་མིན་ཁྲུ་པར་ཊི་ཞེས་པའི་ཚོགས་པའི་ཚོགས་གཙོ་དང་རྒྱ་ནག་གཞུང་གི་ཉི་ཧོང་དུ་ཡོད་པའི་གཞུང་ཚབ་གཉིས་ཉེ་ཆར་རང་ཁོང་གཉིས་ཐུག་འཕྲད་ཡུན་རིང་བྱས་རྗེས། ཁོ་མིན་ཁྲུ་པར་ཊི་ཞེས་པའི་ཚོགས་གཙོས་ཏ་ཀ་ཆི་ལ་རྒྱབ་སྐྱོར་མེད་པའི་གསལ་བསྒྲགས་སྤེལ་འདུག་རྒྱུ་མཚན་ནི། རྒྱ་དམར་གཞུང་གིས་སེ་ནི་ཏ་ཀ་ཆི་ཉི་ཧོང་རང་དབང་དམངས་གཙོ་ཚོགས་པའི་སྤྱི་ཁྱབ་འགན་འཛིན་ལ་བདམས་ཐོན་བྱུང་བར་དགའ་པོ་མེད་ལ། དེ་བས་ཀྱང་ཁོ་མོ་ཉི་ཧོང་གི་སྲིད་བློན་ཆགས་རྒྱུར་ངོ་རྒོལ་མཐའ་གཅིག་ཏུ་བྱེད་བཞིན་ཡོད། གང་ཡིན་ཟེར་ན། སེ་ནི་ཏ་ཀ་ཆི་ནི་ཉི་ཧོང་སྲིད་དོན་ཚོགས་པའི་ནང་གི་གཡས་ཕྱོགས་མཁྲེགས་འཛིན་ཤོག་ཁག་ཁོངས་གཏོགས་ཡིན་པ་དང་། ཁོང་གིས་རང་དབང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱས་ཏེ། སྔ་རྗེས་སུ་རྒྱ་དམར་གཞུང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས། སྐྱེ་སྒོ་བཀག་པ་སོགས་ལ་སྐྱོན་བརྗོད་བྱས་མྱོང་བ་མ་ཟད། རྒྱ་དམར་གཞུང་གིས་རི་འགོག་དམག་འཁྲུག་ཟེར་བའི་དངོས་བདེན་མིན་པའི་སྐྱོན་བརྗོད་གནང་བ་དང་ཆབས་ཅིག་ཐའེ་ཝན་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་སྟབས། རྒྱ་ནག་དམར་གཞུང་གིས་ཁོང་མོར་སྙིང་ཁུང་རུས་པའི་གཏིང་ནས་ངོ་རྒོལ་བྱེད་ཀྱི་ཡོད། རྒྱ་དམར་གཞུང་གིས་ཁོང་ལ་སྐྱོན་འཛུགས་བྱེད་པའི་གཞི་རྩ་ནི། ཁོང་གི་ཆབ་སྲིད་ལངས་ཕྱོགས་ནི། གཡས་ཕྱོགས་སྲུང་སྐྱོབ་རིང་ལུགས་པ། མཁྲེགས་འཛིན་ཞིག་གི་ལངས་ཕྱོགས་འཛིན་ཡོད་པ་དང་། ཁོང་གི་ཕྱི་འབྲེལ་དང་བདེ་འཇགས་ཀྱི་སྲིད་ཇུས་ནི་ཁ་བ་ཞེས་པའི་ཧ་ཅང་གི་ལྟ་བ་གྱོང་པོ་རེད། ཁོང་གིས་རྩ་ཁྲིམས་ལ་བསྒྱུར་བཅོས་བཏང་སྟེ་ཉི་ཧོང་གི་རང་སྲུང་དམག་དེ་རྒྱལ་ཁབ་ཀྱི་སྲུང་སྐྱོབ་དམག་དཔུང་ལ་བསྒྱུར་རྒྱུའི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མ་ཟད། ཐའེ་ཝན་དང་མཉམ་དུ་བདེ་འཇགས་མཐུན་སྦྱོར་ཆ་ཤས་འཛུགས་རྒྱུའི་བསམ་ཚུལ་བཏོན་ཡོད་པ་རེད། ད་ག་ནང་བཞིན་ད་དུང་གནད་དོན་གཅིག་ཡོད་པ་ནི། ཡ་སུ་ཀུ་ནི་མཆོད་ཁང་ཞེས་པ་དེའི་སྐོར་རེད། ཡ་སུ་ཀུ་ནི་མཆོད་ཁང་། ཡ་སུ་ཀུན་ཧྲོན་ཞེས་པ་དེ་ནི་འཛམ་གླིང་དམག་འཁྲུག་གཉིས་པའི་སྐབས་ཉི་ཧོང་གི་དམག་འཁྲུག་ནང་འདས་གྲོངས་སུ་ཤོར་བའི་ཤི་བོར་གུས་བཀུར་བྱེད་ཡུལ་མཆོད་ཁང་ཅིག་ཡིན་ན་ཡང་། རྒྱ་ནག་དང་ལྷོ་བྱང་ཀོ་རི་ཡ་ཁྱིམ་མཚེས་རྒྱལ་ཁབ་གཉིས་ཀར་དམིགས་བསལ་གྱི་ཚོར་སྣང་ཆེ་བའི་གནད་དོན་ཞིག་ཆགས་ཡོད། འོན་ཀྱང་ས་ནི་ཀོ་ཏ་ཆིས་ཉི་ཧོང་གི་འགོ་ཁྲིད་ཅིག་གིས་ཡ་སུ་ཀུ་ནི་མཆོད་ཁང་ལ་ཕེབས་པར་རྒྱུན་ལྡན་ཞིག་ལས་དེ་ལ་ཧང་སང་དགོས་མེད་པ་ངོས་འཛིན་བྱེད་ཀྱི་ཡོད། དེ་ཡང་ཟླ་བ་10པའི་ཚེས་4ཉིན་ས་ནི་ཏ་ཀ་ཀོ་ཆི་ཡིས་ཉི་ཧོང་རང་དབང་དམངས་གཙོ་ཚོགས་པའི་ཚོགས་གཙོའི་འགན་འཁུར་བླངས་རྗེས། ཁོ་མོས་ཡ་སུ་ཀ་ནི་མཆོད་ཁང་གི་སྐོར་ལ་ཚོགས་པ་གཞན་གྱི་དྲི་བར་ལན་གཏན་འཁེལ་སྤྲོད་རྒྱུ་ཁས་མ་བླངས་པར། ཡ་སུ་ཀུ་ནི་མཆོད་ཁང་འདི་ཕྱི་འབྲེལ་གྱི་གནད་དོན་ཞིག་མ་རེད་ཅེས་ནན་བཤད་བྱས་པ་མ་ཟད། ད་དུང་དམག་འཁྲུག་ནང་འདས་གྲོངས་ཤོར་བའི་ཤི་བོ་རྣམས་དྲན་གསོ་ཞུ་བའི་ཐབས་ལམ་འོས་འཚམ་འདི་དུས་ཚོད་འོས་འཚམ་ཞིག་ལ་གཏན་འབེབས་བྱེད་དགོས་ཞེས་ནན་བརྗོད་བྱས་ཡོད་པ་རེད། ད་རེས་ཉེ་ཆར་རང་ཉི་ཧོང་ནང་གི་སྲིད་དོན་ཚོགས་པ་གཞན་ཞིག་སྟེ་Japan Restoration Party དང་སེ་ནི་ཀོ་ཏ་ཆིས་འགོ་ཁྲིད་པའི་LDP དང་ལྷན་དུ་ཚོགས་པ་གཉིས་མཉམ་འབྲེལ་གྱི་སྲིད་གཞུང་འཛུགས་རྒྱུར་གྲོས་འཆམ་བྱུང་བ་མ་ཟད། ད་དུང་ཉི་ཧོང་མང་གཙོ་ཚོགས་པ། Democratic Party of Japan ཞེས་པ་དེ་ཡང་མཉམ་དུ་མཉམ་འབྲེལ་བྱ་རྒྱུར་གྲོས་འཆམ་བྱུང་བར་བརྟེན། ཉི་ཧོང་ནང་སྔར་བྱུང་མྱོང་མེད་པའི་བུད་མེད་ཀྱི་སྲིད་བློན་དང་པོ་དེ་སེ་ནི་ཏ་ཀོ་ཆིར་སླེབས་ཏེ། ཉི་ཧོང་གི་ཆབ་སྲིད་དང་དཔལ་འབྱོར་དམག་དོན་སོགས་ཉམས་པ་སླར་གསོའི་དུས་རབས་གསར་པ་ཞིག་ཆགས་རྒྱུར་ཉི་ཧོང་གི་མི་མང་མང་ཆེ་བས་དགའ་བསུ་ཞུ་བཞིན་ཡོད་པ་རེད།